དཔེ་སྒོ་ནས་རྙེད་དཀའ་བ་དེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ། ཨ་ནི་དཔེའི་སྒོ་ནས་རྙེད་དཀའ་བ་དེ་མ་གསུངས་པའི་དེ་རེད། དཔེའི་སྒོ་ནས་རྙེད་དཀའ་བ་དེ་བ་ལང་འཕགས་པ་ཀླུ་སྒྲུབ་ཀྱིས་དུང་ཚང་ཆེ་རང་ལ་ཤང་གི་ལ་རུ་བ་རེད། ཕྲད་པ་ལས་ཀྱང་དུད་འགྲོར་ཉེ། མི་རྙེད་ཆེས་ཐོབ་དཀའ་བའི་སྣང་བ་ཀུན། དམ་ཆོས་སྤྱོད་པའི་རྟེན་འབྲེལ་མཆིས་པར་མཛོད་ཅེས་དེ་ནས་གསུངས་པ་རེད། ད་སྟོང་གསུམ་དེ་རྒྱ་མཚོ་ཆེན་མོ་ཅིག་གྱུར་པ་ཡིན་ན། རྒྱ་མཚོ་ཆེར་ཡངས་ཚེ་དེའི་སྟེང་དུ་གཉའ་ཤིང་མུ་ག་ཅན་ད་ཕྱོགས་བཞིར་རླུང་གིས་བསྐྱོད་ནས་སྐད་ཅིག་ཀྱང་ཡང་མི་སྡོད་པ་ཅིག་ཡོད་ན། དེའི་རྒྱ་མཚོ་ཆེན་མོ་དེའི་ནང་དུ་རུས་སྦལ་མིག་ལོང་ཅིག་ལོ་བརྒྱ་རེའི་མཚམས་དུ་མཚོ་སྟེང་དུ་གཅིག་ཡོད་པ་ཡིན་ན། དེའི་རུས་སྦལ་དེ་འགྲིལ་བ་དང་གཉའ་ཤིང་གུག་པ་ནས་འཕྲད་པ་ནི་དཔེ་མི་འཕྲད་པ་ལྟ་བུ་ཅིག་ཆགས། དེ་བས་ཀྱང་དེ་ནི་དུད་འགྲོ་ལས་མི་རྙེད་ཆེས་ཐོབ་དཀའ་བའི་ཡུལ་དེ་ཡང་དེ་ནས་དུད་འགྲོ་ལ་སོགས་པ་ལས་མི་རྙེད་ཐོབ་པ་ནི་ཆེས་དཀའ་བའི་རྒྱུ་མཚན་གྱིས་མ་འོངས་པའི་དམ་ཆོས་སྤྱོད་པའི་རྟེན་འབྲེལ་མཆིས་པར་མཛོད་ཅེས་མི་ལུས་རིན་པོ་ཆེ་འདི་ནས་དམ་ཆོས་སྤྱོད་རྒྱུ་དང་མི་ལུས་རིན་པོ་ཆེ་དེ་ཐོབ་ཡོད་པའི་སྐབས་དེ། དམ་ཆོས་སྤྱོད་པའི་སྒོ་ནས་དམ་ཆོས་ཀྱི་མི་ལུས་རིན་པོ་ཆེ་དེ་གནང་བ་དེ་དོན་ཡོད་པའམ་འབྲས་བུ་ཡོད་པ་མཆིས་པར་མཛོད་ཅིག་ཅེས་ཡང་དེ་ནས་གདམས་པ་དེ། དེ་ནང་བཞིན་རྒྱལ་སྲས་ཞི་བ་ལྷའི་སྤྱོད་འཇུག་གི་སྐབས་སུ། རྒྱ་མཚོ་ཆེ་རང་གཉའ་ཤིང་གི་བུ་ག་རུས་སྦལ་མིག་ཆུ་ལྟར། མི་རྙེད་ཤིན་ཏུ་རྙེད་དཀའ་གསུངས་ཏེ་གོང་བཤད་པ་ལྟར་རེད། ཞེས་གསུངས་པ་ལྟར་སྟོང་གསུམ་རྒྱ་མཚོར་གྱུར་པའི་སྟེང་ན་དེ་ནི་རླུང་གིས་སྐད་ཅིག་ཀྱང་མི་སྡོད་པའི་དེ་འགྲོ་བའི་གཉའ་ཤིང་དང་། མཚོ་དེའི་སྟེང་ན་རུས་སྦལ་མིག་ལོང་བ་ལོ་བརྒྱ་རེའི་མཚམས་ནས་མཚོ་ཁར་ཡོང་བ་ཅིག་ཡོད་པ་ཡིན་ན། དེ་ནས་རུས་སྦལ་མིག་ལོང་བ་དེ་དང་གཉའ་ཤིང་གི་བུ་ག་གཉིས་འཕྲད་པ་དཀའ་བ་ལྟར་དལ་འབྱོར་མི་ལུས་རིན་པོ་ཆེ་དེ་དག་དཔེ་དེ་ནང་བཞིན་གྱི་དཀའ་བ་ཅིག་རེད་ཟེར་ཏེ་གསུངས་པ་དེ་རེད། དེ་ནི་དཀའ་བ་ཡིན། དེ་ལྟར་ཤིན་ཏུ་རྙེད་དཀའ་བའི་མི་ལུས་འདི་ལན་གཅིག་ཐོབ་པའི་སྐབས་འདིར། དོན་ཆེན་པོ་ཅིག་སྒྲུབ་དགོས་ཀྱི་འདུག་བསམ་རང་གི་ཁ་ཞེ་གཉིས་མེད་ཀྱི་འོ་དེ་ནི་སྒོ་ནས་མ་བསམ་བློ་བཏང་དགོས་པ་དེ་ནི་རེད། སྤྱིར་བཏང་ང་ཚོས་ཆོས་དེ་གང་ཚིག་ཙམ་ལ་དོན་ཙམ་ལ་ཉམས་ལེན་བྱས་ན་གང་གི་སྐབས་ཡིན་ན་གནད་དུ་འཁེལ་བ་ཅིག་ཚིག་ཙམ་དུ་མ་སོང་བར་ཁ་དང་ལག་ལེན་གཉིས་འགལ་བ་ཅིག་མ་སོང་བར་དོན་དག་ནི་ལག་ལེན་དུ་འགྲོ་བ་ཅིག་དེ་ནས་ང་ཚོས་ཚིག་མང་པོ་མང་པོ་ཟེར་དེ་ནས་བཤད་ཤེས་ན་ཡང་དེ་ནས་དོན་དེ་ཡག་པོ་ཟིག་མ་གོ་ན་དེ་ནས་ཕན་པ་ཆེན་པོ་ཟིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་ནས་ད་རྩོད་པ་ལྷུར་ལེན་འདྲ་ན་ད་དེ་ནས་ཨེ་ཙི་མ་གཏོགས་པའི་ད་ཚིག་ལ་ཆེ་བ་ན་ན་ཚ་ཁ་རྐྱང་བ་ན་ན་ཚ་ཉིད་ཁ་རྐྱང་བ་ཟེར་གྱི་ཡོད། དེ་ནས་ཆགས་ནས་ཆད་ཀྱི་རེད། འོ་དེ་ནས་མ་ཆེ་བ་ཅིག་བྱེད་དགོས་པ་རེད། དེ་ནས་རི་ཁྲོད་ལ་སོགས་པ་དེ་ནས་ཅིག་འགྲིམ་པ་ཡིན་ན་ཡང་རང་གི་རྒྱུད་དེ་ཉོན་མོངས་པ་ལ་སོགས་པ་འདུལ་ནས་ཅུང་ཟད་འགྱུར་བ་འགྲོ་དགོས་རེད་མ་གཏོགས་འགྱུར་བ་མ་འགྲོ་ན་ད་ངལ་བའི་རྒྱུ་རང་ཉིད་སྐབས་ཡོད་ཀྱི་རྒྱུ་མ་གཏོགས་མེད་པ་ཡིན། འོ་དེ་ནི་དམ་པ་གོང་མ་རྣམས་ཀྱིས་གསུངས་ཀྱི་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་ནང་དེ་ནི་ངེས་པར་གྱི་ད་དོན་ཆེན་པོ་ཅིག་སྒྲུབ་དགོས་པ་འདུག་ཅེས་དེ་ཡང་བསམ་བློ་བཏང་དགོས། ད་དོན་ཆེན་པོ་སྒྲུབ་པ་ལ་སྐྱེ་བ་ནས་སྐྱེ་བར་འཁོར་བའི་བདེ་བ་ཕུན་སུམ་ཚོགས་པ་འདོད་ན་ཡང་མི་ལུས་འདི་ལ་བརྟེན་ནས་འབད་མེད་དུ་སྒྲུབ་ཐབས་ཤིག་ཡོད་པ་དེ་རེད། འཁོར་བ་ལས་ཐར་བའི་ཉན་ཐོས་བྱང་ཆུབ་དང་རང་རྒྱལ་གྱི་བྱང་ཆུབ་སྒྲུབ་ན་ཡང་ད་རེས་དལ་འབྱོར་མི་ལུས་རིན་པོ་ཆེ་འདི་ལ་བརྟེན་ནས་སྒྲུབ་ཐབས་ཤིག་ཡོད་པ་དེ་ནི་རེད། སྒྲུབ་ནུས་པ་རེད། དེ་ལས་ཀྱང་ད་འབྲས་བུ་ཁྱད་པར་ཅན། བླ་ན་མེད་པའམ་གོང་ན་མེད་པའི་བྱང་ཆུབ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་འདོད་ཀྱང་། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ཐོབ་པའི་སྐབས་འདིར། སྒྲུབ་པའི་མཐུན་རྐྱེན་མ་ཚང་བ་མེད་པ་ཅིག་ཡིན་པ་དེ་ནི་རེད། དེས་ན་མི་ལུས་འདི་འདྲ་བ་ཅིག་མ་ཐོབ་ན་ཐར་པ་དང་སངས་རྒྱས་ཀྱི་གོ་འཕང་མི་ཐོབ་པ་ལྟ་ཅི་སྨོས། འཁོར་བའི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཀྱང་སྒྲུབ་མི་ཤེས་པའི་རྒྱུ་མཚན་གྱིས། ད་རེས་རང་མི་ལུས་ལ་སྙིང་པོ་ལེན་པ་ཅིག་དོན་ཡོད་པ་ཅིག་འོ་དེ་ནས་ཟེར་བྱེད་དགོས་སྙམ་དུ་ཡང་ནས་ཡང་དུ་བསམ་བློ་བཏང་དགོས་པ་དེ་ནི་རེད། དེ་བཞིན་དུ་གལ་ཏེ་མི་ལུས་ལན་གཅིག་ཐོབ་པ་ནི་དོན་མེད་དུ་སོང་ན་རང་གིས་རང་བསླུས་པ་འདི་ལས་ཆེ་བ་ཅིག་ཡོད་མ་རེད། དེ་མིན་པ་དེ་རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་སྐབས་སུ། འདི་འདྲའི་དལ་བ་རྙེད་ནས་འདི་འདྲའི་ཆོས་སྒྲུབ་པའི་ཁོམ་སྐབས་སུ་ལྟར་ཡོད་པ་འདི་འདྲའི་ཅིག་མི་ལུས་རིན་པོ་ཆེ་འདི་རྙེད་ནས་ནི། རང་གིས་དགེ་བ་ལ་སོགས་པ་གོམས་པར་མ་བྱས་ན། འདི་ལས་བསླུ་བ་གཞན་མེད་དེ། འདི་ལས་མང་བ་ཡང་གཞན་ཡོད་མ་རེད། འདི་ལས་རང་གིས་རང་བསླུ་བ་ཡོད་མ་རེད། འདི་ལས་མང་བ་ཡང་གཞན་ཡོད་མ་རེད་ཅེས་དེ་གསུངས་པ་རེད། ཞེས་གསུངས་པ་ལྟར་རང་གིས་རང་ཉིད་ལ། འོ་དེ་ནས་དལ་འབྱོར་མི་ལུས་རིན་པོ་ཆེ་འདི་ནས་རྙེད་པའི་སྐབས་དེར་དགེ་བ་ལ་སོགས་པ་གོམས་པར་མ་བྱས་ན་བསླུ་ཡོད་རང་གིས་རང་བསླུ་བ་ཚབས་ཆེ་ཤོས། འོ་འདི་འདྲའི་ལྷག་ཅིག་མེད་པ་ཅིག་རེད། རིན་པོ་ཆེ་གླང་དུ་བྱིན་ནས་སྟོང་ལོག་བྱེད་པ་དང་འདྲ་བ་རེད། རིན་པོ་ཆེའི་ནོར་བུ་གླང་དུ་བྱིན་པ་ཡིན་ན་ནོར་བུ་གཅིག་ལས་མ་ཁྱེར་བར་འོ་དེ་ནས་སྟོང་ལོག་བྱེད་པའམ་དུས་ཆང་སུ་བཟུང་བ་དང་འདྲ་བ་ཅིག་ཆགས་འདུག་ཡོད་པ་དེ་རེད། འདོད་དོན་ཁྱད་པར་ཅན་གང་བསྒྲུབ་ཀྱང་བསྒྲུབ་ཏུ་རུང་བའི་ རྟེན་ནི་མི་ལུས་རིན་པོ་ཆེ། འདི་ལས་ཁྱད་པར་ཅན་ཅིག་ལན་ཅིག་ཐོབ་པ་ལ་བྱ་བ་གང་མ་བྱས་པར་དོན་མེད་དུ་ཐལ་འགྲོ་བ་འདི་རང་སྐྱོན་ཆེ་བ་ཡིན་པར་འདུག་ད་ང་དེ་ཙམ་ཞིག་དོན་མེད་དུ་སོང་། སྐྱེ་བ་འདི་ནི་འདུན་མ་གཏན་ལ་དང་གཏན་གཉིས་ཀྱི་ཡར་འགྲོ་མར་འགྲོའི་ས་མཚམས་ཡིན་པས། ད་ནི་ཉི་མ་དེ་རིང་ནས་བརྩམས་ཏེ་དོན་མེད་དུ་མ་ལུས་པར་ཆོས་ལ་འབད་དགོས་སྙམ་དུ་དེ་ནས་ཡང་ནས་ཡང་དུ་རང་གིས་ཐག་ཆོད་པའི་སྒོ་ནས་དེ་ནས་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཅིག་ཆགས་ཡོད་པ་དེ་ནི་རེད། དེ་ཡང་ནམ་རྒྱུན་རང་རང་སོ་སོའི་བློ་ཁ་ཆོས་ལ་ཕྱོགས་པར་ཤོག་ཅིག་ཟེར་གྱི་སྨོན་ལམ་རྒྱབ་རྒྱུ། དེ་ནས་དཀོན་མཆོག་གསུམ་ལ་དེ་ནས་ནམ་རྒྱུན་གསོལ་བ་འདེབས་རྒྱུ། དེ་ནས་དེ་ཧ་ལས་པ་དེ་ནས་གལ་ཆེན་པོ་ཅིག་ཡིན་པ་དེ་ནི་རེད། དེ་ནས་དཀོན་མཆོག་གསུམ་ལ་སོགས་པ་གསོལ་བ་བཏབ་པ་ཡིན་ན། དེ་ནས་སངས་རྒྱས་ཡོན་ཏན་བསམ་མི་ཁྱབ་པ་རེད། དེའི་རྒྱུ་མཚན་གྱིས་རང་རང་སོ་སོ་ཡང་དེ་ནས་ཅིག་ཕན་ཡོན་ལ་སོགས་པ་དེ་ནས་འབྲས་བུ་ཁྱད་པར་ཅན་ཅིག་འབྱུང་ཐུབ་ཀྱི་ཡིན་པ་དེ་ནི་རེད། སྔོན་བྱོན་དེ་ནས་རྗེ་རྒོད་ཚང་ནས་བཤད་ན་སངས་རྒྱས་བསམ་གྱིས་མི་ཁྱབ་ལ། མདོ་ཙམ་དུ་ན་འདི་ཚོ་ཡིན་ཏེ། ད་སངས་རྒྱས་ལ་སོགས་པ་གསོལ་བ་བཏབ་ནས་འབྲས་བུ་མ་མདོར་བསྡུས་ཙམ་བྱས་ན་འདི་ཡིན་ཟེར་ཏེ་གསུངས། གསོལ་བ་བཏབ་པའི་ཕན་ཡོན་ནི། རྗེ་དང་ཐུགས་གཅིག་ཏུ་འདྲེས་ཏེ། གསོལ་བ་བཏབ་པ་ཡིན་ན་འོ་དམ་པ་གོང་མ་ལ་སོགས་པ་དེ་མཆོག་གསུམ་དང་རང་གི་བླ་མ་དགེ་བའི་བཤེས་གཉེན་འོ་དེ་ནི་ལ་སོགས་པ་དང་ཐུགས་གཅིག་ཏུ་འདྲེས་པའི་དགོས་པ་ཡོད་རེད་ཟེར་ཏེ་གསུངས། གསོལ་བ་བཏབ་པའི་ཕན་ཡོན་ནི། ཐུན་མོང་མ་ཡིན་རྟོགས་པ་ཆེ་བས། ཐུན་མོང་མ་ཡིན་པའི་རང་རྒྱུད་ལ་རྟོགས་པ་ལ་སོགས་པ་དེ་ནི་སྐྱེ་ཐུབ་ཀྱི་རེད་ཟེར། དེའི་རྒྱུ་མཚན་གསོལ་བ་བཏབ་ན་དེའི་ཕན་ཡོན་གྱི་འབྲས་བུ་དེ་ནི་འབྱུང་གི་རེད་ཟེར་གསུངས་ཡོད། གསོལ་བ་བཏབ་པའི་ཕན་ཡོན་ནི། རྒྱུན་ཆད་མེད་པར་ཉམས་མྱོང་ཡོང་ཟེར། གསོལ་བ་བཏབ་པ་ཡིན་ན་རྒྱུན་ཆད་མེད་པར་རང་རྒྱུད་ལ་ཉམས་དང་རྟོགས་པ། འོ་དེ་ནི་ཐོས་བསམ་སྒོམ་གསུམ་གྱི་ཉམས་མྱོང་ཁྱད་པར་ཅན་རྟོགས་པ་ཁྱད་པར་ཅན་དེ་ནི་སྐྱེ་ཐུབ་ཀྱི་རེད་ཟེར་ཏེ་གསུངས་པ་རེད། དེ་ནི་འདི་ནི་གསོལ་བ་བཏབ་པའི་ཕན་ཡོན་ནི། དཀོན་མཆོག་ཐུགས་རྗེས་རྟག་ཏུ་སྐྱོབ་ཟེར། དཀོན་མཆོག་གསུམ་གྱི་ཐུགས་རྗེས་སྲིད་ཞིའི་སྡུག་བསྔལ་ལ་སོགས་པ་དེ་དག་ལས་སྐྱོབ་ཐུབ་ཀྱི་རེད་ཟེར། དེ་ནས་གསོལ་བ་བཏབ་པའི་ཕན་ཡོན་ནི། ཅི་བསམ་དགོས་འདོད་ལྷུན་གྱིས་གྲུབ་ཟེར། ཅི་བསམ་པའི་འདོད་པའི་དོན་ཐམས་ཅད་ལྷུན་གྱིས་འགྲུབ་ཐུབ་ཀྱི་རེད་ཟེར་ཏེ་གསུངས་པ་དེ་རེད། གསོལ་བ་བཏབ་པའི་ཕན་ཡོན་ནི། མཁའ་འགྲོ་ཆོས་སྐྱོང་བུ་བཞིན་གཟིགས་ཟེར། མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱིས་རང་ལ་བུ་བཞིན་དུ་གཟིགས་སྐྱོང་མཛད་ཀྱི་རེད་ཟེར་དེ་ནས་གསུངས་པ་དེ་རེད། མདོར་ན་སངས་རྒྱས་རྣམས་ཀྱིས་དུས་རྟག་ཏུ་སེམས་ཅན་རྣམས་ལ་ཉེ་རིང་མེད་པར་མ་གཅིག་པའི་བུ་བཞིན་ནང་བཞིན་གྱི་ཐུགས་བརྩེ་བས་གཟིགས་འདུག་ཡོད་པ་དེ་རེད། གཟིགས་ཡོད་ན་རང་རང་སོ་སོའི་དད་པ་ཡོད། ཡིད་ཆེས་ཡོད། གསོལ་བ་བཏབ། འོ་དེ་ནས་བྱས་ན་འོ་བྱིན་རླབས་མི་ཞུགས་པ་མི་འཕྲད་པ་ཅིག་འདྲེན་ནས། དེའི་རྒྱུ་མཚན་ནི་རྒྱུན་དུ་དང་སྐྱབས་འགྲོ་རྣམས་ཀྱི་དཀོན་མཆོག་གསུམ་གསོལ་བ་བཏབ་སྟེ། འོ་དེ་ཧ་ལས་པ་དེ་ནས་གལ་ཆེན་པོ་ཅིག་ཡིན་པ་འོ་དེ་ནས་ཅིག་རེད། དེ་ནས་ཅིག་བཏང་ནས་རྣམ་པ་ཐམས་ཅད་ཀྱིས་ན་ང་ཚོ་ཡང་དེ་ནས་ཆུང་གི་སྐབས་རེད། དེ་ནས་ཉི་མ་མང་པོ་རེད་ཅིག་དཀོན་མཆོག་གསུམ་ལ་གསོལ་བ་བཏབ། དེ་ནས་ད་འདུན་པ་གཞན་དེ་ནས་མ་འདོན་འདུག་གསོལ་བ་ཏག་ཏག་བཏབ། འོ་དེ་ནས་བྱས་ན་ཅིག་ཡང་རང་ལ་དེ་སེམས་ལ་དེ་མི་འདྲ་བ་ལྔ་དང་མི་འདྲ་བའི་ཡང་དེ་འགྱུར་བ་ཐེབས་པ་དེ་ཡོང་ཐུབ་ངེས་ལ་དེ་ནས་ཡིན་པ་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་ན་འོ་རྒྱུན་དུ་དེ་ནས་དཀོན་མཆོག་གསུམ་ལ་གསོལ་བ་རྩེ་གཅིག་ཏུ་འདེབས་ཀྱི་དེ་གལ་ཆེན་པོ་དེ་ཆགས་འདུག་ཡོད་པ་དེ་ནི་རེད། སྤྱིར་བཏང་ང་ཚོའི་སོ་སོའི་སྐྱེ་བོ་ཟེར་ཡ་དེ་དེ་ཟེར་ཅིག་ད་རང་རང་སོ་སོའི་བསོད་ནམས་ཀྱི་ཚོགས་ཡང་མ་བསགས། སྨོན་ལམ་གྱི་ཡང་མ་ཐེབས། འོ་དེ་ནས་ཅིག་ཆགས་འདུག་གི་དེ་ད་ཅིག་ང་ཚོ་འགལ་རྐྱེན་བར་ཆད་ཀྱི་དབང་དུ་འགྲོ་ཉེན་ལས་སླ་བོ་ཙམ་གྱི་འགལ་རྐྱེན་བར་ཆད་ཀྱི་རྒྱུ་སླ་བ། འོ་དེ་ནས་གྲྭ་པ་ཅིག་ལམ་ཁ་བྱུང་བ་ན་གྲྭ་པ་ལས་ལྡོག་འགྲོ་གི་ན་འདྲ། ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་ན་དེ་ལས་ལྡོག་འགྲོ་གི་ན་འདྲ། འོ་དེ་ནས་ནང་མི་གི་དབང་དུ་སོང་བ། བདུད་ཀྱི་བར་ཆད་དུ་སོང་བ། ཆོས་མིན་ཕྱོགས་སུ་ཁ་འགྲོ་བ། དེ་ནས་ཅིག་ཚེ་འདིའི་དགྲ་དང་གཉེན་སྐྱོང་། འོ་དེ་ནས་ལ་སོགས་པའི་བྱ་བ་ངན་པ་ལ་སོགས་པའི་དབང་དུ་འགྲོ་བ་དེ་ལག་ལས་སླ་བོ་ཚད་མེད་དུ་འགྲོ་ཉེན་ཆེ་གི་རེད། དེའི་རྒྱུ་མཚན་དེ་དང་མི་འགྲོ་བའི་ཆེད་དུ་ང་ཚོས་དཀོན་མཆོག་གསུམ་ལ་གསོལ་བ་བཏབ། སྨོན་ལམ་བརྒྱབ། འོ་དེ་ནས་ཚོགས་གསོག་སྒྲིབ་སྦྱང་བྱས། བླ་མའི་ཐུགས་ཡིད་དང་ཧེ་མའི་དྲིས། འོ་དེ་ནི་སྒོ་ནས་རང་རང་སོ་སོའི་ཚོགས་གསོག་སྒྲིབ་སྦྱང་བྱེད་རྒྱུན་དུ་གསོལ་བ་བཏབ་ཀྱང་དེ་ནས་དེ་ཧ་ལས་པ་དེ་ནས་གལ་ཆེན་པོ་ཅིག་ཆགས་ཡོད་པ་དེ་ནི་རེད། དེ་ནང་བཞིན་ནི་རང་རང་སོ་སོའི་ད་ཅིག་བསྙེན་པ་དང་ཡི་དམ་གྱི་བསྙེན་པ་ཡིན་ན་དེ་ནས་འོ་ཁ་འདོན་དེ་ནས་དེ་མ་འདོན་པ་ཡིན་ན་ཡང་འོ་དེ་ནས་བར་ཆད་ལ་སོགས་པ་དེ་སྲུང་ཐུབ་པ་ཅིག་དང་། བསྙེན་པ་ཟེར་བ་དེ་རང་རང་སོ་སོའི་ཡི་དམ་ལྷ་དེ་རང་རྒྱུད་ལ་མཉེས་པར་བྱེད་པ། འོ་དེ་ནས་ཅིག་ཆགས་འདུག་ཡོད་རེད་ནས། འོ་དེ་རྒྱུ་མཚན་བསྙེན་པ་དང་ནི་ནུབ་མོ་དེ་རང་རང་སོ་སོའི་གྲངས་ཁ་ཅན་གང་ལ་གང་འཚམ་འགྲོ་ཞོར་འདུག་ཞོར་སྲོག་ཅི་ཐུབ་གང་ཐུབ་བྱེད་རྒྱུ་ལ་ཧ་ཅང་གལ་ཆེན་པོ་རེད། མ་གཏོགས་པའི་ང་ཚོས་ངག་འཁྱལ་བཤད་རྒྱུ་དེ་སྐལ་བཟང་མཐོན་པོ་ཚོད་མེད་པ་དེ་ནས་བཤད་པ་ལ་གཅིག་གིས་གཅིག་བཤད་ཚོད་པའི་དེ་ནས་སུས་ཐུབ་གང་ཐུབ་པའི་འོ་དེ་ནས་བཤད་འགྲོ་གི་ན་ན་ད་ཆ་ཚོད་ཚོད་ཚོད་བྱེད་ཀྱི་ན་ན་ཁ་འདོན་ལས་བརྗོད་བྱེད་ཀྱི་རང་གི་དེ་ཁྱོད་ནི་ཡ་དེ་ནས་ཅིག་སྤྲོ་བ་མེད་ནི། མ་བརྗོད་མི་དགའ་ནས། འོ་དེ་ནས་ཆང་ལུ་བ་དེ་རང་སོ་སོ་བསོད་ནམས་མེད་པ། འོ་དེ་ནས་མང་དེ་མ་ཐེབས་པ་གོམས་གཤིས་མེད་པ། འོ་དེ་ནས་གྲོགས་མཐོང་ལ་ཚོར་བ་ཆེན་པོས་གཅིག་གིས་གཅིག་ཕན་ཚུན་ཤུགས་རྐྱེན་ཡང་ཡག་པོ་བཟོ་མི་ཐུབ་པ། དེ་ནས་གང་གི་ཆང་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ནི་ཐམས་ཅད་པས་ན་རང་རང་སོ་སོའི་ཤེས་རབ་བྱས་ཤུགས་རྒྱབ་འབད་བརྩོན་བྱས་འོ་བརྩོན་པ་བྱས་འོ་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་འོ་དེ་ནས་དེ་བསམ་བློ་བཏང་རང་སོ་སོ་ཕྱིར་ཡོང་ནས་དེ་བསམ་བློ་བཏང་ཆེ་ཚད་དམ་པའི་ཆོས་མ་གཏོགས་པ་ཕན་པ་མེད་པ་དེ་བསམ་བློ་བཏང་ནས་སྤྲོ་བ་དེ་སྐྱེས་འདུག་རང་རང་སོ་སོའི་ནམ་རྒྱུན་ཁ་འདོན་ལས་སྦྱོར་དང་ཅིག་ང་ཚོའི་གཞུང་ལ་སོགས་པ་དེ་སྐྱོར་སྦྱང་དེ་ནས་བྱས་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ནས་རེད། དེ་ནས་ང་ཚོས་ད་ལྟ་གང་ལ་ནི་དེ་ནས་ཆོས་ཀྱི་གནས་ཚུལ་ཧ་གོ་ནས་དགེ་བཤེས་རྣམ་པ་ཚོས་སྒྲུབ་སྦྱང་གི་ཆེད་དུ་ཅིག་མཛོད་རྩ་བ་སྟོང་ཕྲག་མང་འདོན་བཞག་མཛད་ན་ན། འོ་དེ་ནས་གཞན་གྱི་ད་ཅིག་ང་ཚོ་གཞུང་ལུགས་ལ་སོགས་པ་དེ་ནས་དེ་ཅིག་ཁ་འདོན་བྱས་ནས་མང་འདོན་ཁོ་ནས་ན་ན་མང་གཏོང་རྒྱ་ན་ན་དབུ་མ་འཇུག་པ་ན་ན་འོ་དེ་ནས་དེ་ཁ་འདོན་ལས་སྦྱོར་མང་བྱས་ནས་གསུང་གི་ཡོད་པ་དེ་འོ་དེ་ནས་དེ་ང་ཚོས་མིག་ལྟོས་བྱེད་དགོས་པ་དེ་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་རེད་ཞུ་རྒྱུ་འོ་དེ་ནས་དེ། འོ་དེ་ནས་རེ་བཏང་ནས་ཡང་རྣམ་ཆོས་བསམ་འཆར་གནང་དགོས་པ་གལ་ཆེན་པོ་རེད། ཡིན་ན་རང་སོ་སོས་དེ་ནས་ཅིག་དམ་པའི་ཆོས་ཅིག་ཡག་པོ་སྒྲུབ་ཨེ་ཐུབ་ལྟ་དགོས་རྒྱུ་དེ་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་རེད། ཡང་ཚེ་འདིའི་བདེ་སྐྱིད་དང་ཞབས་ཕྱི་ནི་བློས་མི་ཐོངས་སྙམ་ན་འཇིག་རྟེན་ན་ཕུགས་སྐྱིད་དུ་ཡུན་རིང་བ་ཅིག་ཡོད་ན་འཕྲལ་གྱི་གཞན་དགའ་བདག་ཤེས་སོས་དལ་དུ་བདེ་བ་ལ་མི་ལྟ་བར། ཕུགས་ཀྱི་བདེ་བ་དེ་སྒྲུབ་པ་ལ་འབད་བརྩོན་བྱེད་དགོས་པ་ལྟར། སྐྱེ་བ་གཏན་གྱི་བདེ་སྐྱིད་སྒྲུབ་པའི་ཆེད་དུ་ཚེ་འདིའི་བྱ་བ་ལ་མ་ཆགས། ཚེ་འདིའི་གཉིད་ཀྱི་ནང་ཡང་ཅིའི་དྲན་འོ་དེ་ནི་ལ་སོགས་པའི་བྱ་བ་ངན་པ་ལ་མ་ཆགས་པར་ང་ཚོས་བྱ་བ་ངན་པ་ལ་མི་ཆགས་པར་བྱ་བ་བཟང་བ་ཅིག་ཆགས་དགོས་པ་རེད། བྱ་བ་ངན་པ་ལ་ཆགས་འགྲོ་གི་གཉིད་ཀྱི་ནང་ཡང་ཅིའི་དྲན་ཟ་རྒྱུ་འཐུང་རྒྱུ་དང་ནང་ཡང་ད་གའི་ང་ཆགས་ཀྱི་སྐད་ཆ་ལབ་ལོ། འོ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་སྐད་ཆ་དེ་ནི་དེ་ཡང་འགྲོ་གི་དེ་བྱ་བ་ངན་པ་ལ་ཆགས་འགྲོ་གི་ཡོད་རེད། བྱ་བ་ངན་པ་དེ་བྱ་བ་བཟང་བ་ལ་ཆགས་འགྲོ་རེད། བྱ་བ་བཟང་བ་ལ་ཆགས་པ་ལ་དམ་པའི་ཆོས་ལ་སོགས་པ་ཐོས་བསམ་སྒོམ་གསུམ་ལ་འོ་དེ་ནི་ཞེན་ནས་དེ་ལ་སྤྲོ་བ་ཅིག་སྐྱེ་དགོས་པ་དེ་གལ་ཆེན་པོ་ཅིག་ཆགས་ཡོད་པ་དེ་ནི་རེད། དེས་ན་ཚེ་འདིའི་བྱ་བ་ལ་མ་ཆགས་པར་ཆོས་ཀྱི་བྱ་བ་ལ་འབད་དགོས་སྙམ་དུ་བསམ་བློ་བཏང་དགོས་པ་རེད་ཅེས་དེ་ནས་གསུང་གི་ཡོད་པ་དེ་ནི་རེད། དེས་ན་ང་ཚོས་ད་དགེ་བ་ལ་སྦྱོར་མི་འཇུག་པའི་ལེ་ལོ། བྱ་བ་ངན་བྱེད་ཀྱི་ལེ་ལོ། དེ་ནས་བདག་ཉིད་ལ་བརྙས་པའམ་སྒྱིད་ལུག་པའི་ལེ་ལོ། འོ་དེ་ནི་དེ་ལེ་ལོའི་དབང་དུ་མི་བཏང་བ་ནི་འོ་དེ་ནི་ཆོས་ལ་སྤྲོ་བ་སྐྱེས་ནས་འབད་བརྩོན་བྱེད་དགོས་པ་དེ་རེད། ཆོས་སྒྲུབ་པ་ལ་དཀའ་སྤྱད་སྡུག་རུས་རྒྱབ་དགོས་པ་རེད། དཀའ་སྤྱད་སྡུག་རུས་བརྒྱབ་ན་རང་རང་སོ་སོའི་དེ་ནི་སྒྲིབ་པ་ཡང་དག་ཐུབ་ཀྱི་རེད། དེ་ནས་སྔོན་ཆད་དེ་ནས་ཅིག་ང་ཚོ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རྣམས་ཀྱི་རྣམ་ཐར་ཡ་དེ་ནས་ང་ཚོས་ལྟ་བ་ཡིན་ན་ཅིག་རྗེ་བཙུན་མི་ལ་རས་པ་འདི་ཚོས་དེ་ནས་མཁར་སྒོ་ཐོག་ནས་ལ་དེ་ནས་དེ་ཡ་བྱང་མ་ས་ས་རྡོ་རང་ས་རང་ས་སྐྱེས་དེ་ནས་བྱས་ནས་དཀའ་སྤྱད་སྡུག་རུས་མང་པོ་བྱས་ནས་སྒྲིབ་པ་དག་སོང་བའི་ལོ་རྒྱུས་ཡོད་པ་དེ་ནས་རེད། དེ་ནས་ཅིག་ངས་ཅིག་ང་ཚོ་གནས་བརྟན་16ནང་ལ་ན་དེ་ཚོའི་ནང་དུ་ཅིག་ང་ཚོས་ཕྱག་མ་ཏག་ཏག་བརྒྱབ། དེ་ནས་གནས་བརྟན་རྣམ་འཕྲུལ་ལྟར་ན་དེ་ཚོའི་དེ་ནས་ཧ་ཅང་བར་དུ་འདྲེ་དང་ཕྱག་མ་བརྒྱབ། དེ་ནས་བྱས་ནས་སྒྲིབ་པ་དག་སོང་ནས་རྗེས་མ་དེ་ནས་བདེན་བཞི་མི་རྟག་16ལ་སོགས་པ་དེ་ལེགས་པར་རྟོགས་ནས་དེ་ནས་འདི་ག་མངོན་སུམ་དུ་རྟོགས་ནས་དགྲ་བཅོམ་པའི་གོ་འཕང་ཐོབ་སོང་བའི་ལོ་རྒྱུས་ཡོད་པ་ལྟར་རེད། དེའི་རྒྱུ་མཚན་དགེ་འདུན་པ་ལ་ཞབས་ཕྱི་སྒྲུབ་ཀྱི། འོ་དེ་ནས་རང་རང་སོ་སོའི་ད་ཅིག་ཡུལ་ཁྱད་པར་ཅན་ལ་ཕྱག་འཚལ་གྱི་མཆོད་པ་འབུལ་གྱི། ཡུལ་ཁྱད་པར་ཅན་གྱི་མདུན་དུ་རང་གི་སྔར་བྱས་ཀྱི་སྡིག་པ་ལ་འགྱོད་སེམས་བྱས་ཕྱིན་ཆད་སྡོམ་སེམས་བསྐྱེད་ནས་དེ་ནས་ཅིག་སྡིག་པ་བཤགས་ཀྱི། འོ་དེ་ནས་ཡང་ཚོགས་བསགས་ཀྱི། དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་དགེ་བ་བསྔོ་བ་ལ་སོགས་པ་བྱེད་ཀྱི་ལ་སོགས་པའི་མདོར་ན་དགེ་བའི་རྩ་བ་རང་གིས་ཅི་ཐུབ་གང་ཐུབ་སྒོ་ནས་སྒྲུབ་དགོས་པ་དེ་ནས་རེད། དེ་ནས་སྒྲུབ་དགོས་ཀྱི་དེ། དེ་ནས་ཀྱང་ང་ཚོའི་དགེ་བའི་ནང་གི་ཡང་མཆོག་ཏུ་གྱུར་པ་དེ་ཐོས་བསམ་སྒོམ་གསུམ་ཡིན་ན་དེ་ནམ་རྒྱུན་སེམས་ལ་བཟུང་དགོས་པ་དེ་ནས་རེད། དཀོན་མཆོག་ཐོབ་པའི་དངོས་རྒྱུ་ལྟ་བུ་དེ་དང་སྤང་བྱ་མ་རིག་པའི་དངོས་གཉེན་ལྟ་བུའམ་གཞན་མེད་པར་མངོན་སུམ་དུ་རྟོགས་ནས་གནས་ཚུལ་རིག་པའི་དཔེར་ན་དབང་པོ་སྒོ་ལྔའི་ནང་གི་མིག་གི་དབང་པོ་དེ་དབང་པོ་རྣམས་ཀྱི་དེ་ནས་དྭངས་མའམ་མཆོག་ཏུ་གྱུར་པ་ཅིག་ཆགས་འདུག་པ་རེད། དེའི་ནང་བཞིན་གྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཧ་ཅང་གལ་ཆེན་པོ་ཅིག་ཡིན་པ་དེ་ནི་རེད་ནས། འོ་དེ་ནི་ཐོས་བསམ་སྒོམ་གསུམ་ཤེས་རབ་རྒྱས་པ་ཡིན་ན་འོ་དེ་ནི་དགེ་བ་རླབས་ཆེན་རྒྱ་ཆེན་པོ་དེ་ནི་ཡིན་པ་རེད། དེ་ལ་ལྷན་ཅིག་བྱེད་རྐྱེན་ཚོགས་གསོག་སྒྲིབ་སྦྱང་ལ་སོགས་པ་དེ་ནི་བྱེད་དགོས་པ་དེ་གལ་ཆེན་པོ་རེད་ཞེས་ཀྱང་དེ་ནི་རེད། དེ་དག་གིས་ནི་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་འབྲས་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནི་ཡང་དག་འབྱོར་བ་ག་ལ་འགྱུར། ཞེས་དེ་གསུངས་ནས་དལ་བརྒྱད་འབྱོར་པ་བཅུ་ཚང་མི་ལུས་རིན་པོ་ཆེ་འདི་ནི་ཤིན་ཏུ་རྙེད་པར་དཀའ། དེ་ནས་ན་སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་སྐྱེས་བུའི་འདོད་དོན་གང་བསྒྲུབས་ན་སྒྲུབ་ཐུབ་པར་གྱུར་པ་ཅིག་འདི་ནས་ཐོབ་པའི་སྐབས་དེ། གལ་ཏེ་དམ་པའི་ཆོས་སྒྲུབ་པའི་སྒོ་ནས་ཕན་པ་ཅིག་ཚེ་འདི་ལ་མ་བསྒྲུབས་པ་ཡིན་ན། ཕྱིས་ནས་དེ་ནས་ཡང་འདི་ལྟ་བུའི་དལ་འབྱོར་ 18་དུ་བླ་མའི་མི་ལུས་རིན་པོ་ཆེ་འདི་ལྟ་བུ་དང་འབྱོར་བ་ག་ལ་ཡོད་དེ་རྙེད་མི་ཐུབ་པ་ལྟ་བུ་ཅིག་ཡིན་པ་རེད་དེ། དེ་གསུངས། ཞེས་གསུངས་པ་ལྟར་མི་ལུས་རྙེད་དཀའ་ཞིང་རྙེད་པ་དོན་དང་ལྡན་པར་བྱ་སྙམ་དུ་བསམ་ནས། འོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་དཀའ་བ་དེ་ཡང་ནས་ཡང་དུ་སྒོམ་དགོས་པ་དེ་ནི་ཅིག་བསམ་བློ་གཏང་དགོས་པ་དེ་རེད། ད་དལ་འབྱོར་མི་ལུས་རིན་པོ་ཆེ་རྙེད་དཀའ་བ་ཅིག་རྙེད་ཡོད་ན་དེའང་ཡུན་རིང་དུ་མི་སྡོད་པར་མྱུར་དུ་འཆི་བ་ཡིན་པ། འཆི་བའི་ཚེ་ཡང་ལས་དགེ་བ་དང་ལས་མི་དགེ་བ་ལ་སོགས་པའི་ལས་དགེ་སྡིག་གི་རྗེས་སུ་འགྲོ་ནས་སྐྱེ་བ་ལེན་དགོས་པ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། ད་སྐྱེ་བ་ལེན་ན་འཁོར་བའི་གནས་སུ་སྐྱེས་སོང་ན་འཁོར་བ་སྡུག་བསྔལ་གྱི་རང་བཞིན་ནི་མ་འདས་པ་ཅིག་རེད། དེའི་རྒྱུ་མཚན་དེ་ལས་ཐར་བའི་ཆེད་དུ་དམ་པའི་ཆོས་ཅིག་སྒྲུབ་ཀྱི་ཡིན་བསམ་མོ། དེ་ནི་དེ་བསམ་བློ་གཏང་དགོས་པ་གལ་ཆེན་པོ་རེད། དེས་ན་ཉི་མ་རེ་རེ་རང་རང་སོ་སོའི་ཞོགས་པ་ཡར་ལངས་པའི་སྐབས་ནས་འོང་དགོས་ནས་ད་ཅིག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཡིན་པ་དེ་སྡུག་བསྔལ་ལ་འཇིགས་སྐྲག་སྐྱེ། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡིད་ཆེས་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱ། དེ་ནས་སེམས་ཅན་ཐམས་ཅད་བདེ་ན་སྐྱིད་ན་བདེ་སྐྱིད་བླ་ན་མེད་པ་འགོད་པར་བྱ་སྙམ་པའི་ཅིག་བྱམས་པ་སྒོམ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མ་ལུས་པ་དང་བྲལ་བར་བདག་གིས་བྱའོ་སྙམ་པའི་ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་སྙམ་པའི་སྙིང་རྗེ་ལ་སོགས་པ་སྒོམ། དེ་ནས་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་སྙམ་པའི་དེ་ནས་ཅིག་སེམས་དེ་ནས་བྱང་ཆུབ་ཏུ་སེམས་བསྐྱེད་པ། འོ་དེ་ནི་ལ་སོགས་པ་དེ་སྒོམ་རྒྱུ་དེ་གལ་ཆེན་པོ་རེད། དེའི་སྟེང་ནས་བྱང་ཆུབ་སེམས་རིན་པོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། དེའི་རྒྱུ་མེད་རྐྱེན་མེད་ནི་ཐོབ་ཐུབ་ཀྱི་ཡོད་མ་རེད། དེས་ན་ལམ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ་དེ་ནི་ལ་བརྩོན་པར་བྱ་སྙམ་དུ། འོ་དེ་ནི་ཀུན་སློང་དེ་ལྟ་བུ་སེམས་པའི་སྒོ་ནས་རང་རང་སོ་སོའི་ཉི་མ་དེར་འོ་དེ་ནི་ནམ་ཡང་དང་ད་ཅིག་ཆུ་ཚོད་ལ་སོགས་པ་འཕྲོ་བརླག་མ་བཏང་བར་འོ་དེ་ནི་ཆུ་ཚོད་དམ་འཛིན་བྱས་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་རྙེད་ན་དོན་ཡོད་པའི་དམ་པའི་ཆོས་ཅིག་སྒྲུབ་རྒྱུ་དེ་ནམ་རྒྱུན་བསམ་གཞིག་ཡག་པོ་དག་པ་དེ་གནང་རྒྱུ་དེ། ཧ་ལས་པ་དེ་ནས་གལ་ཆེན་པོ་རེད་ཞེས་ཀྱང་ནམ་རྒྱུན་རང་རང་སོ་སོའི་འགྲོ་འཆམ་ཉལ་འདུག་གང་ག་བའི་ནང་དམ་པའི་ཆོས་དེ་དེ་ཟེར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འོ་དེ་ནས་དང་བློ་ལྡོག་རྣམ་བཞི་འདི་རེད་དེ་སྒོམ་པ་དེ་དེ་ནས་ཡང་ཅིག་ཡོང་ཐུབ་ཀྱི་རེད། རྣམ་པ་ཞིག་བསམ་གཞིག་གནང་ན། དེ་མ་གཏོགས་ཟབ་མོ་སྟོང་པ་ཉིད་ཀྱི་དོན་ཟེར་ན་ད་ཅིག་ང་ཚོས་ཡང་མཐོ་ས་ནས་འགྲོ་འཆམ་ཉལ་འདུག་གང་ག་བའི་ནང་སྒོམ་དགོས་པ་རེད་ད་ཟེར་གྱི་ཡོད་རེད། ད་ལས་དང་བ་ཅིག་གི་དེ། ཅིག་ལས་སླ་བོ་ཅིག་གི་སྒོམ་ཐུབ་ཀྱི་རེད་ད། ལས་སླ་བོ་ཅིག་གི་གོ་ཀྱི་རེད་ད། རྟོགས་ཀྱི་རེད་ད། དེ་ནི་དཀའ་མོ་རེད་ན་ཆགས་འདུག་ན་རེད། ཡིན་ན་ཡང་དེ་རང་རང་སོ་སོའི་སྨོན་ལམ་རྒྱབ་དགོས་པ་རེད་ཞུ་རྒྱུ་མིན་ནོ། དེ་ནས་ཅིག་བཏང་ནས་ཐུགས་རྗེ་གནང་དགོས་འདུག་ཞུ་རྒྱུ་དེ་ཡིན། ད་དེ་རིང་ཡིན་ན་ང་ཚོ་ཡང་དེ་བཞག་ཞིག་ཏུ་ཞུ།